བདག་ལ་བཀའ་དྲིན་དྲིན་ཚང་ན་མ་མཆིས་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། བོད་ཕྱི་ནང་བོད་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། རྗེ་ཐང་སྐྱབས་མགོན་རྗེ་ཀུན་མཁྱེན་བྱང་ཆེན་ཆོས་ཀྱི་ཤཱཀྱ་ཡེ་ཤེས་རྒྱལ་མཚན་ཀོང་གསང་བ་ཆེན་པོ། དབུས་མི་ངག་དབང་དགའ་ལྡན་2026སྲིད་སྐྱོང་འོས་མི་ལངས་ཀྱི་ཡིན་ཟེར་ཏེ་གསལ་བསྒྲགས་བྱས་པ་ཡིན། དེ་ནི་ང་རང་གི་ལྟ་གྲུབ་དེ། རྒྱལ་ཁབ་གཅིག་དབུ་ཁྲིད་གཅིག་མི་རིགས་གཅིག་འཐབ་འཛིང་པ་གཅིག་དམིགས་ཡུལ་གཅིག་བཅས་མཉམ་རུབ་ཀྱི་སྤྱི་ཚོགས་ཀྱི་གཅིག་གྱུར་གྱི་མཐོང་རྒྱ་ཞིག་སྤྲོད་ཐུབ། གུས་པ་ངག་དབང་དགའ་ལྡན་བཙན་བྱོལ་བོད་མིའི་སྲིད་སྐྱོང་འོས་མི་ལངས་དགོས་པའི་རྒྱུ་མཚན་ཟེར། བོད་རིགས་སྤུན་ཟླ་རྣམ་པ། ཕྱི་ལོ་2010ནས་བཟུང་སྟེ་ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། བོད་ཀྱི་དོན་དག་ཆེད་དུ་རང་ཉིད་ཀྱི་ལུས་སྲོག་བཏང་ནས་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡིན། ང་ཡི་འགྲོ་གཞན་འདི་བདེ་བདེ་ལྷོད་ལྷོད་ཀྱིས་བྱུང་མེད། འགལ་རྐྱེན་དང་གོ་ནམ་ཐ་ན་རང་ཉིད་ཀྱི་བདེ་འཇགས་ལ་ཉེན་ཁ་ཡང་མང་པོ་བྱུང་མྱོང་ཟེར། འོན་ཀྱང་གཙོ་བོ་ང་ཡི་ཀུན་སློང་ནི་གཅིག་པུ་དེ་ཡིན་ཏེ་ཟེར། བོད་མི་མང་གིས་ཟེར། མཐུན་སྒྲིལ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་གསལ་ཐུབ་ཆེད་དང་མ་འོངས་པའི་མདུན་ལམ་དོན་དུ་ཡིན་ཟེར། གོང་ས་མཆོག་གི་དབུ་ཁྲིད་འོག་རྒན་རབས་རྣམ་པ་ཚོའི་བློས་གཏོང་ལ་བརྟེན་ནས་ང་ཚོ་བཙན་བྱོལ་མང་གཙོ་གསར་གཏོད་བྱས་པ་དང་ཟེར། བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་ནི་རང་དབང་དང་འདྲ་མཉམ་འགན་འཁྲི་མཚོན་པའི་ཞིག་ཏུ་གནས་ཡོད་ཟེར། འོན་ཀྱང་ཟེར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ལོའི་ཆབ་སྲིད་ཀྱི་ཐུགས་འགན་རྩིས་སྤྲོད་གནང་བ་ནས་བཟུང་ཟེར། ང་ཚོའི་སྲིད་སྐྱོང་གི་ཟེར་མཚན་སྙན་ཉམས་ཞན་དུ་སོང་བ་དང་ཟེར། དབྱེན་དཀྲུག་ཇེ་ཟབ་ཏུ་སོང་ཟེར། ཆབ་སྲིད་དང་ཆོས་ལུགས་དཔལ་འབྱོར་སོགས་ཀྱི་ཁེ་ཕན་འགལ་ཟླ་དག་གིས་ང་ཚོའི་མཉམ་འབྲེལ་ཡར་རྒྱས་ལ་འགོག་རྐྱེན་བཟོས་ཡོད་ཟེར། འདི་ནི་ང་ཚོས་ངོ་བོ་དྲང་པོ་བསྟན་ནས་གདོང་ལེན་བྱེད་དགོས་པའི་གནད་དོན་ཞིག་སྟེ་ཟེར། རུལ་སུངས་དང་མཐུན་སྒྲིལ་མེད་པར་བཟོས་པའི་ང་ཚོའི་ལས་འགུལ་གྱི་སྟོབས་ཤུགས་ཉམས་རྒུད་དུ་འགྲོ་བཞིན་ཡོད་ཟེར། ད་ལྟ་ང་ཚོས་འགོག་བཅོས་མ་བྱས་ཚེ་ཟེར། ང་ཚོའི་མང་གཙོའི་རིན་ཐང་དང་བོད་ཀྱི་མ་འོངས་པའི་ཆེད་དུ་ང་ཚོས་འཐབ་རྩོད་བྱེད་བཞིན་པ་དེ་དག་ལ་ད་དུང་ཉམས་ཞན་འགྲོ་གི་རེད་ཟེར། དེའི་སྟབས་ཀྱིས་ཟེར། ངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་ལངས་པ་ཡིན་ཟེར། ང་རང་སྒེར་གྱི་ཁེ་ཕན་གྱི་ཆེད་དུ་ལངས་ཀྱི་མེད་ཟེར། ངས་སྐྱོབ་རྒྱུ་དང་ཟེར་གསལ་བསྒྲགས་དྲང་བདེན། བོད་ནང་དང་ཕྱི་ལོགས་ཀྱི་བོད་མི་ཡོངས་ཀྱི་མཐུན་སྒྲིལ་གྱི་ཆེད་དུ་ལངས་ཀྱི་ཡིན་ཟེར། གལ་སྲིད་ང་སྲིད་སྐྱོང་བདམས་ཐོན་བྱུང་ན། ངས་ས་ཁུལ་དང་ཟེར་ཆོས་ལུགས་རྒྱབ་ལྗོངས་ལ་མ་ལྟོས་པར་བོད་མི་ཚང་མའི་ཆེད་དུ་ངལ་བ་མེད་པར་ལས་ཀ་བྱེད་རྒྱུ་དོན་དུ་དམ་བཅའ་འཇོག་གི་ཡིན་ཟེར། སྐྱོབ་རྒྱུ་དང་འཕེལ་རྒྱས་ཁྱབ་ཁོངས་གཙོ་བོ་དགུ་ལ་ངས་དམིགས་འདོད་བྱེད་རྒྱུ་ཡིན་ཟེར། འོས་བསྡུ་སུ་ཟེར། རྒྱ་རིགས་དུས་རབས་ཅན་དུ་གྱུར་བཅུག་ཟེར། འདི་ནི་བོད་མི་ཚང་མའི་དམིགས་གཏད་ཟེར། དེའི་ནང་ས་ཐག་རིང་པོ་ས་ཁུལ་དུ་ཡོད་མཁན་ཚུད་པའི་ཟེར། ཁོང་ཚོ་དྲ་ཐོག་ནས་འོས་བསྡུ་བྱེད་ཐུབ་པ་བཟོས་ཏེ་ཟེར། ང་ཚོའི་མང་ཚོགས་དེ་བས་ཚང་མ་ཁྱབ་པ་བཞིན་དུ་འགྱུར་རྒྱུ་ཡིན་ཟེར། ཆོས་ལུགས་ཀྱི་དབྱེ་འབྱེད་མཇུག་སྒྲིལ་ཟེར། བོད་པའི་ཆོས་ལུགས་ཀྱི་སྲོལ་རྒྱུན་ཚང་མའི་ནང་ཟེར་འདྲ་མཉམ་དང་མཐུན་སྒྲིལ་སྲ་བརྟན་དུ་གཏོང་རྒྱུ་ཟེར། རྒྱལ་བ་ཀརྨ་པ་ལྟ་བུ་ཆོས་དབུ་ཁྲིད་ཚོས་ཟེར་རང་དབང་ཐོག་ཆོས་རིས་སུ་འགྲོ་ཆོག་པ་དང་ཟེར། ཆོས་ལུགས་ཐོག་ལ་ཟེར་རྒྱལ་བ་ཇོ་ནང་དང་ཟེར་བོད་ཁ་ཆེ་བ་དང་ཟེར། རྒྱལ་ཆེན་ཤོ་སྟོན་བསྟེན་གསོལ་བྱེད་མཁན་སོགས་ཆོས་སྲིད་ལུགས་གསུམ་དང་ཐོབ་ཐང་འདྲ་མཉམ་གྱི་ཟེར་ཐོབ་ཐང་རག་ཐུབ་པའི་འབད་བརྩོན་ཟེར། ལྷག་པར་བྱེད་རྒྱུ་དམ་བཅའ་བརྟན་པོ་ཡོད་ཟེར། བོད་ཀྱི་རིག་གཞུང་སླར་གསོ་ཟེར། བོད་ཀྱི་རིག་གཞུང་སླར་གསོ་རྒྱ་སྐྱེད་དང་ཟེར། གོང་ས་མཆོག་གིས་གྲོས་འགོ་བཏོན་པའི་དབུ་མའི་ལམ་གྱི་ཐབས་ལམ་ལ་བརྟེན་ནས་ཟེར། རྒྱ་གར་དང་ཨ་རི་དེ་བཞིན་ཡུ་རོབ་རྒྱལ་ཁབ་ཀྱི་སྲིད་གཞུང་སོགས་ལ་སྔར་ལས་ལྷག་རྒྱབ་སྐྱོར་ཡོང་བའི་འབད་བརྩོན་བྱེད་རྒྱུ་ཡིན་ཟེར། གལ་སྲིད་ང་སྲིད་སྐྱོང་ལ་འདེམས་ཐོན་བྱུང་ཚེ། རྒྱ་གར་དབུས་གཞུང་ལ་ཆོག་མཆན་ཞུས་ནས་ཟླ་བ་གསུམ་གྱི་ནང་འཁོད་ལ་ གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་དབུས་གཞུང་གི་སྐུ་ཚབ་བར་ལ་གྲོས་མོལ་ཡོང་ཐུབ་པའི་གདེང་ཚོད་དང་འབད་བརྩོན་བྱེད་ཀྱི་ཡིན་ཟེར། དེ་ཡང་སྲིད་སྐྱོང་གི་ལས་ཡུན་ལོ་5་ནང་ཁུལ་དུ་ཟེར། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་རི་བོ་རྩེ་དང་ཟེར། བོད་ཀྱི་རྒྱལ་ས་ལྷ་ས་ལ་ཕེབས་ཐུབ་རྒྱུ་འབད་བརྩོན་ལྷོད་མེད་བྱེད་ཀྱི་ཡིན་ཟེར། དཔལ་འབྱོར་འཕེལ་རྒྱས་ཟེར། ལག་ཤེས་སྦྱོང་བརྡར་སྤྲོད་རྒྱུ་དེའི་ནང་མངོན་པ་དང་ཟེར། ཡག་དང་རྒྱ་གར་གྱི་ཚོང་ལས་ཁང་དང་གཞུང་འབྲེལ་མེད་པའི་མི་འཐུས་པ་ཚན་པ་ཟེར། ཚོགས་པ་དང་ཟེར། འབྲེལ་བ་དམ་ཟབ་བཟོས་ཏེ་རང་ཁ་རང་གསོ་ཐུབ་པའི་གོ་སྐབས་སྤྲོད་རྒྱུ་ཟེར། དེ་ཡང་གུས་པ་སྲིད་སྐྱོང་ལ་བདམས་ཐོན་བྱུང་ན་དཔལ་འབྱོར་གྱི་ཐོག་ནས་བརྒྱ་ཆ་ལ་ཞེན་པའི་རོགས་རམ་བྱེད་རྒྱུ་ཡིན་ཟེར། གཞོན་སྐྱེས་དང་ཟེར། དུས་རབས་ཀྱི་གཞུང་འཛིན་བཙན་བྱོལ་བོད་མིའི་གྲོས་ཚོགས་བཅོས་བསྒྱུར་བྱས་ཏེ་ཟེར། དམངས་གཙོ་དང་མཐུན་ཚུལ་མཚོན་པའི་རྣམ་པ་རྒྱུན་འཛིན་ཟེར་བྱས་པའི་གཞུང་དུ་བསམ་ཚུལ་གསར་པ་འཆར་མཁན་གྱི་གཞོན་སྐྱེས་འགོ་ཁྲིད་མང་བ་ནང་འཇུག་བྱ་རྒྱུ་དང་ཟེར། གལ་སྲིད་ང་སྲིད་སྐྱོང་ལ་བདམས་ཐོན་བྱུང་ཚེ། བཀའ་བློན་46་ལ་ལོ་ཚད་ནི་30་དང་50་བར་གྱི་མི་སྣ་འདུ་ཐབས་བྱེད་རྒྱུ་ཡིན་ཟེར། རོགས་དངུལ་གྱི་ཐོག་གསལ་འདོན་དགོས་པ་ཟེར། རྒྱལ་སྤྱིའི་རོགས་དངུལ་ལྷག་པར་རྒྱ་གར་དང་ཨ་རི་ནས་ཡོང་བའི་དོ་དམ་བྱེད་ཆེད་ལས་ཁུངས་གསར་ཞིང་འགན་འཁུར་ཐུབ་པ་ཞིག་བཙུགས་ཏེ་བཙན་བྱོལ་བོད་མི་ཚོར་འདྲ་མཉམ་གྱི་རྒྱབ་སྐྱོར་སྤྲོད་དགོས་ཟེར། སྤྱི་ཚོགས་ཀྱི་བདེ་རྩ་སྐྱོང་རྒྱུ། གཞིས་ཆགས་ཁག་བར་དབྱེ་འབྱེད་ཉུང་དུ་གཏོང་བ་དང་ཟེར། འཕྲོད་བསྟེན་དང་རྒན་གསོའི་མཐུན་རྐྱེན་ཡར་རྒྱས་གཏོང་བ། དེ་བཞིན་དབུལ་ཕོངས་ཀྱི་གནས་སྟངས་འོག་འཚོ་བ་སྐྱེལ་བཞིན་པའི་བོད་མི་ཚོར་རྒྱབ་སྐྱོར་བྱེད་དགོས་ཟེར། རྒྱ་གར་དང་བོད་ཀྱི་འབྲེལ་བ་སྲ་བརྟན་བཟོ་རྒྱུ་ཟེར། ཕྱི་ལོ་1959་ནས་བཟུང་རྒྱ་གར་ནས་ང་ཚོར་རྒྱབ་སྐྱོར་ཆེ་ཤོས་གནང་མཁན་དེ་ཆགས་ཡོད་ཟེར། ང་ཚོ་སྲིད་སྐྱོང་གིས་རྒྱ་གར་གྱི་ཁེ་ཕན་ལ་གཙིགས་འཛིན་བྱེད་དགོས་པ་མ་ཟད་ཟེར། གོང་ས་མཆོག་གི་ཡང་སྲིད་ཀྱི་མ་འོངས་པ་ཟེར། རྒྱ་གར་གཞུང་དང་ཕྱི་སོག་གཞུང་དང་ཨ་རི་དང་ཡུ་རོབ་སོགས་འཛམ་གླིང་ནང་གི་ནང་པའི་སྤྱི་ཚོགས་དང་མཉམ་འབྲེལ་གྱི་དམ་པའི་དོན་དག་འདི་ཆོས་ཕྱོགས་ཁོ་ནར་གནས་ཐུབ་པ་དང་ཟེར། རྒྱ་ནག་གཞུང་གི་ཤུགས་རྐྱེན་མི་ཐེབས་པའི་བཟོ་ཐུབ་པ་བྱེད་ཀྱི་ཡིན་ཟེར། སྤུན་ཟླ་རྣམ་པ། ང་ཚོ་བཙན་བྱོལ་སྒྲིག་འཛུགས་ནི་འདི་བོད་མི་ཡོངས་ཀྱི་ཡིན་པ་ལས་ཟེར། མི་ཉུང་ཤས་ཤིག་གི་མ་རེད་ཟེར། ཆོས་ལུགས་གཅིག་གི་མ་རེད་ཟེར། ས་ཁུལ་གཅིག་གི་མ་རེད་ཟེར། ང་ཚོ་ཚང་མ་ཡིན་ཟེར། གལ་ཏེ་ང་སྲིད་སྐྱོང་འདེམས་ཐོན་བྱུང་ཚེ། ངས་ང་ཚོའི་མང་ཚོགས་ལམ་ལུགས་ནང་གསལ་བསྒྲགས་དང་ཟེར། དྲང་བདེན་ཡིད་ཆེས་ཟེར། དེ་བཞིན་བཙན་བྱོལ་བོད་མི་ཚང་མ་འདྲ་མཉམ་གྱི་ཐོབ་ཐང་བསྐྱར་གསོ་བྱེད་ཡོང་ཐབས་སུ་འབད་བརྩོན་བྱེད་ཀྱི་ཡིན་ཟེར། བོད་པའི་འཐབ་རྩོད་ནི་ནམ་ཡང་མཐུན་སྒྲིལ་ལ་རག་ལས་ཡོད་ཟེར། དེ་རིང་ང་ཚོ་མི་རིགས་ཤིག་གི་ངོས་ནས་གནས་ཐུབ་པ་དང་ཟེར། ལ་རྒྱ་ཡོད་པ་དེ་ཡང་མཐུན་སྒྲིལ་ལ་རག་ལས་ཡོད་ཟེར། ངས་དམའ་ས་ནས་ཞུ་རྒྱུ་ཟེར། ཐེངས་འདིའི་འོས་བསྡུ་ནང་ང་ཡི་མི་སྒེར་ལ་རྒྱབ་སྐྱོར་མ་གནང་བ་ཟེར། བོད་ཀྱི་མ་འོངས་པ་དང་མི་རབས་རྗེས་མ་ཚོའི་ཆེད་དུ་རྒྱབ་སྐྱོར་གནང་རོགས་ཟེར། གུས་ཞུ་དང་ཆོད་སེམས་ཆེན་པོ་ཟེར། སྲིད་སྐྱོང་འོས་མི་ངག་དབང་དགའ་ལྡན་ནས་ཟེར། ཕྱི་ལོ་ཟེར། 2025་ཟེར། ཕྱི་ཟླ་10་པ་ཚེས་17་ཉིན་ཟེར། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ཟེར། སང་ཉིན་ནས་བཟུང་ནས་ཉི་མ་རེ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 ་དེ་ནས་ཆུ་ཚོད་རེ་རེ་ཡུ་ཊུབ་ཐོག་ལ་དེ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ། ལྷག་པར་དུ་ལྷན་ཁང་བདུན། དེ་ནས་གཞིས་ཆགས་ཁག་སློབ་གྲྭ་ཁག་དེ་ནས་ཆབ་སྲིད་དང་འབྲེལ་བའི་སྒོ་ནས། རིག་གཞུང་དང་འབྲེལ་བའི་སྒོ་ནས། ཆོས་ལུགས་དང་འབྲེལ་བའི་སྒོ་ནས། ལྷག་པར་དུ་བོད་ཡིག་བདེན་མཐའ་ཡི་ཆེད་དུ་ཆབ་སྲིད་དང་འབྲེལ་བའི་སྒོ་ནས། དེ་ནས་ཡང་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་དེ་དམངས་གཙོ་ཡིན་པ་ཡིན་ཙང་། དམངས་གཙོ་ཡི་འབྲེལ་བའི་སྒོ་ནས་དེ་ནས་ངས་ཅིག་ཉི་མ་རེ་རེ་རེ་ནས་ཡུ་ཊུབ་ཐོག་ལ་ཆུ་ཚོད་རེ་རེ་རེ་ཚར་གི་དེ་ནས་བཀའ་མོལ་ཞུ་གི་ཡིན། དེ་ཡིན་པ་ཙང་བོད་ཕྱི་ནང་བོད་པ་ཚང་མ་ཡིས། ལྷག་པར་དུ་བཙན་བྱོལ་བོད་པ་ཚང་མ་ཡིས་ང་སྒེར་ལ་མ་བལྟ་བ་བྱས་ནས་བོད་ཡི་བདེན་མཐའ་གསལ་ཡག་དང་། བོད་ཡི་བདེ་སྡུག་གསལ་ཡག་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་དུས་སྐབས་ལ་དེ་ནས་བོད་ཡི་བདེན་མཐའ་གསལ་ཐུབ་ཡག་ཆེད་དུ་ངས་ཡི་སྐད་ཆ་གང་བཤད་པ་དེ་དག་ཚ་གི་དེ་ནས་དོ་སྣང་བྱེད་རོགས་གྱིས་ཞུ་ཡག་ཡིན། ངས་སྐད་ཆ་ག་རེ་བཤད་ན་དེ་ནས་བོད་དམངས་གཙོ་དང་མཐུན་པ། འགྲོ་བ་མིའི་ཐོབ་ཐང་མཐུན་པ། རང་དབང་དང་མཐུན་པ། ད་ལྟ་ང་བསྡད་ས་རྒྱ་གར་འཕགས་པའི་ཡུལ་ཡིན་པ་ཡིན་ཙང་། རྒྱ་གར་དབུས་གཞུང་གི་ཁྲིམས་དང་ དང་མཐུན་པ་ཡི་ངས་ཡི་ད་སྐད་ཆ་བཤད་གི་རེད། དེ་ནས་འོས་མི་ལངས་མཁན་གཞན་པ་ཚོ་ལ་གུས་བརྩི་ཞུས་ནས། དེ་ནས་ངས་ཡི་སྐྱོན་གཏོང་ཡ་དང་དམའ་འབེབས་གཏོང་ཡ་དུས་ནམ་ཡང་བྱེད་གི་མ་རེད། དེ་ཡིན་པ་ཙང་བཙན་བྱོལ་བོད་པ་ཚང་མ་ཡི་ལྷག་པར་དུ་ལོ་ཆུང་ན་གཞོན་ཚོ་ཡི། དེ་ནས་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནས་བཞུགས་བསྡད་མཁན་ཡི་ལོ་ཆུང་ན་གཞོན་ཚོ་ཡི་དོ་སྣང་བྱེད་རོགས་གྱིས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་མཇུག་འདི་རིང་མཇལ་ཡོང་། བཀའ་དྲིན་ཆེ།